རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཅན་ཅིག་ཞུ་ཡས་ཡིན། ད་རིང་གི་ལྷན་རྒྱས་གསན་རོགས་གནང་གི་ལེ་ཚན་འདིའི་ནང་དམག་སྡེ་ཨང་22པའི་འགོ་འཛིན་ཟུར་པ་སྐུ་ངོ་ཟླ་བ་ཤུ་རི་ཡ་ལྕགས་ར་ལགས་ཀྱིས་ཉེ་ཆར་བཀུར་འོས་སྤྱི་འཐུས་ཁག་ཅིག་གི་ཕྱག་ལས་གནང་སྟངས་སྐོར་ལ་དཔྱད་རྩོམ་ཞིག་སྤེལ་ཡོད་པ་རེད། དཔྱད་རྩོམ་འདིའི་གི་འགོ་བརྗོད་དུ། ད་སྐབས་17པའི་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་དང་བཀུར་འོས་སྤྱི་འཐུས་ཁག་ཅིག་གི་ཕྱག་ལས་གནང་སྟངས་ལ་ཞེན་པ་གཏིང་ནས་ལོག་སོང་ཞེས་པའི་རྩོམ་ཡིག་འདི་གུས་པས་རྣམ་པ་ཚོ་ལ་སྙན་སྒྲོན་ཞུ་ཡས་ཡིན། སྐབས་17པའི་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་དང་བཀུར་འོས་སྤྱི་འཐུས་ཁག་ཅིག་གི་ཕྱག་ལས་གནང་སྟངས་ལ་ཞེན་པ་གཏིང་ནས་ལོག་སོང་། དང་པོ། ས་སྐྱའི་ཆོས་ལུགས་ཀྱི་སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་ཀྱིས་གསུམ་བཅུ་དུས་དྲན་ཐེངས་64པ་གཞུང་འབྲེལ་གྱི་སྲུང་བརྩི་ཞུ་སྐབས་མཐོང་ཆུང་དང་ཁྱད་གསོད་གནང་ཡོད་སྐོར། གསུམ་བཅུ་དུས་དྲན་ནི་ཕྱི་ལོ་1959འི་ཟླ་བ་3པའི་ཚེས་10འི་ཉིན་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དབུས་བླ་དཔོན་གནད་ཡོད་ཉུང་ཤས་ཤིག་རྒྱ་མིའི་དམག་སྒར་ལྟེ་བ་ཟི་ལིང་བུ་དུ་ཟློས་གར་གཟིགས་མོར་གདན་ཞུའི་མགྲོན་འབོད་ཞུ་རྐྱེན་ལྷ་ས་ཁུལ་ནས་ཆོལ་ཁ་གསུམ་གྱི་བོད་མི་སེར་སྐྱ་སྟོང་ཕྲག་20ལྷག་ཙམ་ནོར་གླིང་ཕོ་བྲང་དུ་རང་འགུལ་འདུ་འཛོམས་ཀྱིས་༧གོང་ས་མཆོག་རྒྱ་མིའི་དམག་སྒར་ནང་གཟིགས་མོར་ཆིབས་བསྒྱུར་བསྐྱང་རྒྱུ་བློས་འགན་བཟོད་བྲལ་ལ་བརྟེན་ཆིབས་བསྒྱུར་གཏན་ནས་མི་མཛད་པའི་གདུང་འབོད་གསོལ་འདེབས་ཞུས་པ་དང་ཆབས་ཅིག་ནོར་གླིང་གཟིམ་སྒོའི་མདུན་དུ་བོད་མི་འདུ་འཛོམས་ཐོག་རྒྱ་མི་རྣམས་རྒྱ་ཡུལ་དུ་རྒྱུགས། བོད་ཀྱི་བདག་པོ་བོད་མི་ཡིན། བོད་རྒྱལ་ཁབ་ཀྱི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་༧གོང་ས་༧སྐྱབས་མགོན་ཏཱ་ལའི་བླ་མ་མཆོག་ཡིན། རྒྱ་མིས་བོད་ལ་ཐེ་བྱུས་བྱས་པའི་ཐོབ་ཐང་གང་ཡང་མེད་ཅེས་འཇིགས་ཞུམ་སྤུ་ཙམ་མེད་པར་ངོ་རྒོལ་རྔམ་སྟོན་སྐད་འབོད་བྱས་པ་དེ། དེང་སང་གསུམ་བཅུ་དུས་དྲན་སྲུང་བརྩི་ཞུས་པའི་རྩ་བ་དེར་ཐུག་ཡོད། གོང་གསལ་ལོ་རྒྱུས་རང་བཞིན་ལྡན་པ་བོད་རྒྱལ་ཁབ་ཀྱི་དུས་དྲན་གལ་ཆེན་སྲུང་བརྩི་ཞུས་པའི་སྐབས་ས་སྐྱའི་ཆོས་ལུགས་སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ནས་དཔུང་པ་གཅིག་ལ་བོད་རྒྱལ་ཁབ་ཆེན་པོའི་རྒྱལ་དར་མགོ་རྟིང་སློག་ནས་གྱོན། དཔུང་པ་གཅིག་ལ་ཆུ་བཞི་སྒང་དྲུག་གི་དམག་དར་གྱོན་པ་ཚང་མས་སྤྱན་གྱིས་གཟིགས་སྣང་ཡོད་ཤག་ལ། ངོས་ནས་ཀྱང་དྲ་ལམ་བརྒྱུད་མཇལ་བྱུང་། དེའི་སྐོར་ཚང་མས་མཁྱེན་གསལ་ལྟར་རྒྱལ་ཁབ་སུ་འདྲ་ཞིག་ཡིན་ཡང་རྒྱལ་ཁབ་དེའི་དུས་དྲན་མཛད་སྒོའི་སྐབས་རྒྱལ་ཁབ་ཀྱི་རྒྱལ་དར་སྒྲེང་འཛུགས་དང་ལག་ཏུ་འཁྱེར་སྲོལ་ལས། ཚོགས་པ་དང་དམག་སྒར་བྱེ་བྲག་པའི་དར་ཆ་སྒྲེང་འཛུགས་དང་ལག་ཏུ་འཁྱེར་སྲོལ་མེད། དཔེ་མཚོན་ཞིག་ཞུས་ན། རྒྱ་གར་རྒྱལ་ཁབ་ཀྱི་གལ་ཆེའི་དུས་དྲན་ཕྱི་ཟླ་དང་པོའི་ཚེས་26ཉིན་དམངས་གཙོའི་དུས་ཆེན་དང་ཕྱི་ཟླ་8པའི་ཚེས་15འི་ཉིན་རང་བཙན་ཉིན་མོའི་དུས་ཆེན་སྐབས་རྒྱལ་ཁབ་ཀྱི་རྒྱལ་དར་སྒྲེང་འཛུགས་བྱས་པ་ལས་ཚོགས་པ་བྱེ་བྲག་པ་BJPཡང་ན་ཀོང་རེས་སོགས་ཀྱི་དར་ཆ་སྒྲེང་འཛུགས་དང་ལག་ཏུ་འཁྱེར་སྲོལ་མེད་པ་མཁྱེན་དགོས། གོང་གསལ་གནས་སྟངས་ལ་བལྟས་ན། མཁན་པོ་མཆོག་གིས་བོད་རྒྱལ་ཁབ་དང་མི་རིགས་ལ་མཐོང་ཆུང་ཁྱད་གསོད་བྱས་པ་ལ་ངོ་རྒོལ་མཐའ་གཅིག་ཏུ་ཡོད། གཉིས་པ། 2023ཟླ་བ་3པའི་ཚེས་23ཉིན་སྤྱི་འཐུས་སྐབས་17པ་གྲོས་ཚོགས་ཚོགས་དུས་ལྔ་པ་ལས་ཉིན་བརྒྱད་པའི་ཚོགས་དུས་གཉིས་པའི་ཐོག་ས་སྐྱའི་སྤྱི་འཐུས་སློབ་དཔོན་ཐུབ་བསྟན་རྒྱལ་མཚན་ནས་ཁྲིམས་ཁང་དགོས་ཀྱི་མི་འདུག་གསུངས་པ་དེ་ཧ་ཅང་བཀའ་མོལ་ཚབས་ཆེན་ཞིག་རེད། གལ་ཏེ་ཁྲིམས་ཁང་དང་ཁྲིམས་དཔོན་མི་དགོས་ན་ཁྲིམས་བཟོ་ཁང་དང་སྤྱི་འཐུས་ཡང་གང་ལ་དགོས། འཛམ་གླིང་འདིའི་ནང་དམངས་གཙོའི་རྒྱལ་ཁབ་ལ་ཁྲིམས་ཞིབ་ཁང་དང་ཁྲིམས་དཔོན་མེད་པའི་རྒྱལ་ཁབ་ཡོད་མི་སྲིད། གོང་ས་མཆོག་ནས་དགོས་པ་དང་རྒྱུ་མཚན་མང་དག་དགོངས་ནས་བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་ཕྱི་དགྲ་རྒྱ་མིས་གཏོར་མི་ཐུབ་པ་དེ་ནང་སྤྱི་འཐུས་འགའ་རེ་གིས་གཏོར་རྩིས་བྱས་པ་ཧ་ཅང་བློ་ཕམ་རེད། གསུམ་པ། 2023ཕྱི་ཟླ་6པའི་ཚེས་16ཉིན་ཆུ་བཞི་སྒང་དྲུག་དབུ་བརྙེས་པའི་མཛད་སྒོའི་སྲུང་བརྩིའི་སྐབས། བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་སྤྱི་འཐུས་འགའ་ཤས་མཉམ་ཞུགས་གནང་པ་ལ་བསམ་ཚུལ་གང་ཡང་མེད། གང་ཡིན་ཞུས་ན་ཆུ་བཞི་སྒང་དྲུག་གི་ཚོགས་པ་འདི་ནི་ལི་ཐང་ཨ་འབྲུག་མགོན་པོ་བཀྲ་ཤིས་མཆོག་གིས་གཙོ་བོར་འགན་འཁུར་འོག 1958ཟླ་བ་6པའི་ནང་ལྷོ་ཁ་ལྕགས་རྩ་གྲི་གུ་ཐང་དུ་བོད་ཆོལ་ཁ་གསུམ་ལས་གྲུབ་པའི་བསྟན་སྲུང་དང་བླངས་དམག་སྒར་གྱི་དམིགས་ཡུལ། རྒྱ་དམར་བཙན་འཛུལ་པ་བོད་ནས་མཐར་སྐྲོད་གཏོང་ཐབས་སུ་བསྟན་སྲུང་དང་བླངས་དམག་གི་སྒྲིག་འཛུགས་དངོས་སུ་དབུ་བརྙེས་པའི་དུས་དྲན་ལ་མགྲོན་འབོད་ ཕེབས་པ་ལ་གང་ཡང་ཞུ་རྒྱུ་མེད་ཀྱང་། སྐབས་དེར་དཔལ་ལྡན་ཚོགས་གཙོ་མཆོག་སྤྲུལ་སྐུ་ཨོ་རྒྱན་སྟོབས་རྒྱས་མཉམ་དུ་ལག་འབྲེལ་བཏང་བ་དང་མཉམ་ཞུགས་གནང་བ་ནི་ཤིན་ཏུ་ནས་མ་འོས་པ་མཐོང་། ཡོངས་གྲགས་ལྟར་ཨོ་རྒྱན་སྟོབས་རྒྱས་ནས་༸གོང་ས་མཆོག་ལ་དྲ་ལམ་ནས་བཀའ་དབང་གསུངས་པ་སངས་རྒྱས་བསྟན་པ་བཤིག་པའི་སྟ་རེ་རེད་ཅེས་མཚན་སྨད་ཇི་ཞུས་ཚང་མས་མཁྱེན་གསལ་རེད། ལར་ནས་སྲིད་སྐྱོང་དང་ཚོགས་གཙོ་རྣམ་གཉིས་ནི་༸གོང་ས་མཆོག་གི་ཕྱག་གཡས་གཡོན་ལྟ་བུ་ཡིན་པ་དང་། སྤྱི་འཐུས་རྣམས་ནི་༸གོང་ས་མཆོག་གི་ཅི་གསུང་བཀའ་སྒྲུབ་ཞུ་མཁན་ཡིན་ན། གོང་གསལ་ཕྱག་ལས་གནང་སྟངས་ལ་བལྟས་ཚེ་༸གོང་ས་མཆོག་ལ་བརྩི་བཀུར་དང་དད་མོས་ཇི་ཡོད་རང་བཞིན་གྱིས་དོགས་པ་ཐེ་ཚོམ་དང་། བོད་མི་མང་ལ་མཐོང་ཆུང་ཁྱད་གསོད་ཀྱི་ཚོར་སྣང་ཡོང་གི་འདུག་བཞི་པ། 2023 ཟླ་བ་8པའི་ཚེས་16ནས་19བར་རྒྱ་གར་རྒྱལ་ས་ལྡི་ལིར་རྒྱལ་སྤྱིའི་བོད་རང་བཙན་ཚོགས་ཆེན་ཐེངས་དྲུག་པ་འཚོགས་པ་ལ་བསྔགས་བརྗོད་ཞུ་བཞིན་ཡོད། འོན་ཀྱང་ཚེས་16ཉིན་གྱི་མཛད་སྒོའི་ཐོག་བོད་མི་མང་སྤྱི་འཐུས་ཀྱི་སྐུ་ཚབ་སྤྱི་འཐུས་དགེ་བཤེས་ལྷ་རམས་པ་མགོ་བོ་བློ་བཟང་ཕན་བདེ་མཆོག་དམིགས་བསལ་སྐུ་མགྲོན་དུ་གཞུང་འབྲེལ་ཆེད་བཅར་གནང་བ་དང་། སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ཚོགས་བཅར་ཞུས་པ་ནི་ཤིན་ཏུ་ནས་མ་འོས་པ་མཐོང་། གང་ཡིན་ཟེར་ན། བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་སྤྱི་མོས་གཏན་ལ་ཕབ་པའི་སྲིད་བྱུས་ནི་གཉིས་སྨན་དབུ་མའི་ལམ་ཡིན་པ་ལས་རང་བཙན་མ་ཡིན། རྒྱུ་མཚན་དེ་ལ་བརྟེན་ནས་སྤྱི་འཐུས་ལས་ཐོག་ཞིག་སྤྱི་འཐུས་ལྷན་ཚོགས་ཀྱི་ལྟ་གྲུབ་དང་འགལ་བ་དང་མ་ཟད་གཞུང་འབྲེལ་ལ་ཁ་གཡར་ཏེ། ལམ་གྲོན་འགྲོ་སོང་སོགས་བོད་མིའི་སྒྲིག་འཛུགས་ཀྱི་མ་དངུལ་ནས་བཏང་བ་ཡིན་ན་དེ་བས་ཀྱང་ཁྲིམས་འགལ་རེད། གལ་ཏེ་སྤྱི་འཐུས་ལས་ཐོག་ཞིག་སྤྱི་འཐུས་ལྷན་ཚོགས་ཀྱི་སྤྱི་མོས་གཏན་ལ་ཕབ་པའི་གྲོས་ཆོད་ལ་མོས་མཐུན་མེད་ཚེ་སྤྱི་འཐུས་ནས་རྩ་དགོངས་ཞུས་ན་ལེགས། རྒྱ་གར་རཱཇ་པུར་ནས་དྭང་སློབ་འགོ་འཛིན་ཟུར་པ་ཟླ་བ་ཤོ་རི་ཡ་ལྕགས་ར་ནས་2023ཟླ་བ་8པའི་ཚེས་20ལ་ཕུལ། ང་རང་ཚོ་ལ་ད་ལྟ་ཡོད་བསྡད་པ་དམངས་གཙོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་དངོས་གནས་དམིགས་བསལ་གྱི་གཟིགས་པ་ཆེན་པོ་བྱས་བྱས་ནས་ང་ཚོ་ལ་བྱམས་བརྩེ་གི་གཟིགས་པ་འོག་ནས་ང་ཚོ་གསོལ་རྩ་གནང་ཡོང་བའི་དམངས་གཙོ་འདི་རེད་ཆགས་ཡོད་རེད། འདི་ཡང་ལོ་20་30་མ་ཡིན་པར་ལོ་60བརྒལ་ཚར་ཏེ་ང་ཚོ་འདི་རེད་ང་རང་ཚོ་དམངས་གཙོ་ལོངས་སུ་སྤྱོད་དེ། ད་ལྟ་ང་ཚོ་དམངས་གཙོ་ཀ་བ་གཅིག་ཆགས་ཚར་བ་རེད་ཅེས་ཞུ་འགའ་ཅི་རེད་འདི་སྐྱབས་མགོན་རིན་པོ་ཆེ་མཚན་སྨད་རེད་བ་དྲང་པོ་ཞུས་ན། ཁོང་ང་ཚོ་ལ་དམངས་གཙོ་གནང་ཡོད། ཁོང་ང་ཚོ་ལ་དམངས་གཙོ་ཡང་དག་པ་ཆ་ལག་ཚང་ཕུན་སུམ་ཚོགས་པ་ང་ཚོ་ལ་གནང་རོགས། དམངས་གཙོ་ལབ་མཁན་ནི་མི་མང་གི་དབང་ཚད་ལབ་ཡོད་མ་གཏོགས་འདི་ནས་གཅིག་སྒྲིག་འཛུགས་ཁ་ཤས་གཅིག་ཆ་ཤས་ལ་དམངས་གཙོ་མ་རེད་བ། མི་མང་གི་འཇོན་པ་ཡིན་ན་དབང་ཚད་ཆ་ཚང་མི་མང་གི་ལག་པར་སྤྲད་བྱས་ནས་ང་ཚོ་ལ་དམངས་གཙོ་གནང་ཚར་བ་རེད། འདི་ཡང་ལོ་10་15་20་30་མ་རེད་བ། ལོ་50་60་ཕྱིན་ཚར་བ་རེད། དེ་ཡིན་དུས་ངས་དམངས་གཙོ་ལ་དོ་ཕོག་གང་ཡང་འགྲོ་ཡ་རེད་བསམ་གི་མེད་ད། ད་ལྟ་ང་ཚོ་འདི། ང་ཚོ་འདི་ད་ལྟ་ཀྱི་ཁྲིམས་ཞིབ་ཁང་ཞུ་འགའ་ཅིག་རེད་ལབ་ན་ང་ཚོ་འདི་རྒྱལ་ཁབ་ཡོ་ཅོག་གི་ཁྲིམས་ཁང་འདྲ་བོ་གས་མ་རེད་བ་དེ། འདི་ནས་རྒྱལ་ཁབ་ཡོ་ཅོག་གི་ཁྲིམས་ཁང་དུ་འདི་འདྲ་ཁྲིམས་ཞིབ་ཁང་ཞུ་ཅིག་ཡིན་པ་ཡིན་ན་ང་ཚོ་འདི་ད་ལྟ་ཁྲིམས་ཞིབ་ཁང་གི་ཐག་བཅད་བཞག་ཡ་འདི་ཚོ་མ་ལེན་མཁན་འདི་ཚོ་གྲོས་ཚོགས་འཐུས་མི་འདི་འདྲ་ཡང་བཙོན་ཁང་ལ་ཡོད་ཀྱི་རེད་དེ། ཡིན་ན་སྐད་ཁོང་བྱེད་ཡ་མི་འདུག་དེ། སོ་སོ་གི་གནས་ནུས་གྲུབ་དུས་ནས་འདི་ཞུ་འགའ་ཅིག་རེད་དེ། སོ་སོ་གི་གནས་ནུས་མ་གྲུབ་འོང་དུས་ཁྲིམས་ཞིབ་ཁང་བརྩི་མཁན་ལས་མཁན་ན་མང་གཙོ་གོང་མ་ཆ་ར་ལས་རེད་ཤེས་མཁན་སུ་གཅིག་མི་འདུག་དེ་དྲང་པོ་མ་རེད་དེ། འདི་ང་གལ་ཆེན་པོ་ཡིན་ན་ག་དུས་ཡིན་ན་སོ་སོ་རྩ་ནས་འགོ་བཙུགས་ནས་གལ་ཆེན་པོ་བཟོ་དགོས་རེད་དེ་ད། ཡིན་ན་ང་ཚོ་གལ་ཆེན་པོ་བརྩི་མཁན་དེ་སོ་སོ་བརྩི་ནུས་གྲུབ་དུས་གྲུབ་བརྩི་ནུས་མ་གྲུབ་དུས་དེ་བརྩི་གི་མི་འདུག་འདི་ཡིན་དུས་ང་ཚོ་འདི་དམ་བཅའ་ཕུལ་ས་དེ་གི་ཐོག་ནས་དེ་སོ་སོ་འདོད་པ་ཡོད་པ་དང་སོ་སོ་མོས་མཐུན་ཞུ་ས་ཡོད་པ་གི་གང་ཡང་བྱུང་མ་སོང་། དེ་ནས་ད་ང་ཚོ་ཁྲིམས་ཞིབ་ཁང་། མཇུག་བསྡུ་ན་ད། ལ། མཇུག་བསྡུ་ན་དུས་ཚོད་ཚང་སོང་། བྱས་ཙང་འདི་ཡིན་དུས་ཙམ་པ་ལ་ང་ཚོ་འདི་གི་ནང་ལ་དེ་རིང་ཁྲིམས་ཞིབ་ཁང་ཟེར་མཁན་དེ་ང་ཚོ་དགོས་མི་འདུག་ད་ང་ཚོ་ཁྲིམས་ཞིབ་ཁང་ཟེར་མཁན་དེ་མེད་པ་ན་མང་གཙོ་སྐོམ་པ་ཆགས་དེ་ལ་ཡ་དེ། ལགས། དོན་དུ་ན་སྐྱབས་མགོན་རིན་པོ་ཆེ་ང་ཚོ་མཚན་སྨད་འགྲོ་གི་འདུག་ད་ཟེར་དགོངས་པ་སོ་སོ་ཞུ་དགོས་འདུག་ཟེར་འོ་འདི་ཞུ་ཡ། དེ་རིང་བསྐྱར་བཅོས་གཉིས་པ་ཡིག་ཆ་ཨང་20དེ་སྒང་ལ་འགྲོ་བསྡད་ཡོད་རེད། དེའི་ཐོག་ལ། དང་པོ་གང་ཡང་མ་ཞུ་དགོས་བསམ་སོང་། ག་ཟེར་ན་ད་གྲོས་ཚོགས་འདི་ནང་ལ་ཞུས་པ་ཡིན་ན་གོ་བརྡ་ནི་འཕྲོད་ཡ་གང་ཡང་མི་འདུག་བཀའ་ཤག་འདི་གིས་བྱེད་ཀྱི་མི་འདུག་འཇོན་གྱི་མི་འདུག་སྐྱག་རྫུན་བཤད་ཀྱི་འདུག་གསལ་པོ་ག་ཚོད་བཟོས་པ་ཡིན་ནའི་ད་ག་རང་རྐྱང་རྐྱང་ཅིག་མུ་མཐུད་ནས་གསུང་བསྡད་ཡ་ཅིག་མ་གཏོགས་ཅིག་གིས་ཕར་བཤད་ནས་གོ་བརྡ་འཕྲོད་པ་དང་དེ་འདྲའི་ཅིག་ཚད་དང་ལྡན་པ་ཅིག་ཡོང་གི་འདུག་བསམ་བསམ་འདྲ་པོ་ཅིག་ཚོར་བ་ཡོང་གི་མི་འདུག་བཀའ་ཤག་དེ་ལ། དེའི་སྒང་ལ་ད་ལྟ་དེ་བགྲོ་གླེང་གནང་པའི་སྐབས་ལ། ད་ལྟ་ཡིག་ཆ་ཨང་20དེ་བགྲོ་གླེང་གནང་པའི་སྐབས་ལ། རྒྱབ་སྐྱོར་གྱི་ངོ་བོ་ཐོག་ནས་བཀའ་མོལ་ཅིག་གསུངས་སོང་། དེ་ལ་ཡང་བཀའ་མོལ་འདི་གིས་བཀའ་ཤག་ལ་དོགས་གཞི་ཆེན་པོ་ཅིག་བཟོ་སོང་། དམངས་གཙོའི་ཀ་བ་གསུམ་པ་འདི་དགོས་ཡ་མེད་པའི་བཟོ་འདྲ་ཅིག་ དེ་བཀའ་མོལ་ཅིག་གསུངས་སོང་། གལ་སྲིད་ད་རིང་བཅའ་ཁྲིམས་བསྐྱར་བཅོས་དེ་འཁྱེར་ཡོང་ཡ་དེ་གི་དམ་བཅའ་ཕུལ་ས་དེ་བཞུགས་ཁྲི་ཡིན་ན་རེད། མ་ཎི་བཀའ་འབུམ་ཡིན་ནའི་རེད། བཅའ་ཁྲིམས་ཡིན་པ་ཡིན་ནའི་རེད། འདི་ལ་ཡ་བཟོས་པའི་རྒྱུ་མཚན་ལ་བརྟེན་ནས་མ་འོངས་པ་ཁྲིམས་དཔོན་ཚོ་ཡོང་མི་དགོས་ཡ་གི་བསམ་བློ་ཅིག་བཏང་གི་ཡོད་པའི་གི་གནས་སྟངས་འདྲ་བོ་ཅིག་གོ་བ་འདྲ་བོ་ཅིག་དེ་འདྲ་ཅིག་བྱུང་སོང་བཀའ་ཤག་ལ། གལ་སྲིད་འདི་ཡིན་པ་ཡིན་ན་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད་ད། དམངས་གཙོའི་ཀ་བ་གསུམ་ཟེར་མཁན་འདི་ཚང་མ་ཚང་དགོས་ཀྱི་རེད་མ་གཏོགས་ཅིག་རྒྱལ་བ་རིན་པོ་ཆེས་བཀའ་སྒྲུབ་མ་སྒྲུབ་ང་ཚོ་གྲོས་ཚོགས་ནང་ལ་མང་པོ་གསུང་གི་ཡོད་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁྲིམས་ཞིབ་ཁང་འདི་བཙུགས་ཡས་ལ་ཡ་སྐུ་ལས་ག་ཚོད་བསྐྱོན་ཡོད་རེད། དེ་མཁྱེན་པ་གནང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། དམངས་གཙོའི་ཀ་བ་གསུམ་ཚང་ཡག་གི་ཆེད་དུ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འདི་ལ་སྐུ་ལས་མང་པོ་ཅིག་བསྐྱོན་ཡོད་རེད་ད། མཁྱེན་དགོས་ཆེ་བོ་རེད་མ་གཏོགས་ཅིག་འདིའི་སྒྲིག་འཛུགས་འདི་བཙུགས་ཡས་ལ་དང་པོ་འགན་སྤྲད་སའི་གི་མི་འདི་ཚོ་ཡིན་པ་ཡིན་ནའི། དོགས་པ་ཞེ་དྲག་བྱུང་ཡོད་རེད། རྣམ་རྟོག་ཞེ་དྲག་བྱུང་ཡོད་རེད། འདི་དངོས་གནས་ལག་བསྟར་ཐུབ་ཀྱི་རེད་མ་རེད། ང་ཚོ་བཙན་བྱོལ་ནང་ལོགས་ལ་ཡ་ཁྲིམས་ཞིབ་ཁང་ཅིག་བཙུགས་པ་ཡིན་ན། དེ་འདྲའི་གི་དོགས་པ་རྣམ་རྟོག་མང་པོ་ཡོད་བསྡད་པ་རེད་དེ། ཡིན་ནའི་རྒྱལ་བ་རིན་པོ་ཆེས་བཀའ་སློབ་རིམ་པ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 ་གནང་བྱས་ད་ད་ལྟ་ང་ཚོ་དམངས་གཙོའི་ཀ་བ་གསུམ་པ་ཞིག་བཙུགས་ཐུབ་པ་བྱུང་ཡོད་རེད། འདི་རྒྱུན་གནས་ཐུབ་དགོས་དེ་གལ་ཆེན་པོ་རེད་མ་གཏོགས་ཅིག་གིས་ང་ཚོ་དེ་རྩ་དོན་ལས་ཀ་བྱེད་མཁན་རེད། སྒྲིག་འཛུགས་འདི་བཙན་བྱོལ་གྱི་སྒྲིག་འཛུགས་ནང་ལ་དམངས་གཙོའི་སྒྲིག་འཛུགས་ཡིན་ལབ་ནས་བཤད་དུས་ཙམ་པ་དམངས་གཙོའི་ཀ་བ་གསུམ་དང་རང་དབང་ཅན་གྱི་སྡེ་ཚན་ཚོ་མང་གཙོའི་གི་གཞི་རིམ་གྱི་སྒྲོམ་གཞི་རེད། དེ་མེད་པ་ཡིན་ན་མང་གཙོ་ཚད་ལྡན་ཅིག་ཆགས་ཐུབ་ཀྱི་ཡོད་མ་རེད། དེའི་དོགས་པ་དེ་བསླངས་པའི་སོང་ཙང་ད་མང་པོ་ཞེ་དྲག་མ་ཞུ་དགོས་བསམ་སོང་། ཡིན་ནའི་དེའི་དོགས་པ་དེ་བསླངས་པའི་སོང་ཙང་ཨ་ནི་ད་ལྟ་བཅའ་ཁྲིམས་བསྐྱར་བཅོས་དེའི་སྒང་ལ་ཡ་ཡིག་ཆ་ཨང་20་དེ་སྒང་ལ་ཡ་བཀའ་ཤག་ལ་དོགས་པ་ཆེན་པོ་ཅིག་བསླངས་སོང་། གལ་སྲིད་འདི་འགྲོ་བའི་རྒྱུ་མཚན་ལ་བརྟེན་ནས་ཁྲིམས་དཔོན་ཚོ་བསྐོ་མི་དགོས་ཡ་དང་དེ་འདྲའི་གི་དགོངས་པ་བཞེས་ཀྱི་ཡོད་པ་ཡིན་ན། ཨ་ནི་ད་གིན་གོང་དུ་ཞུས་སོང་། བཀའ་ཤག་གིས་དེ་སྔོན་ལ་ཞུས་པ་ཡིན། ད་རིང་བཅའ་ཁྲིམས་བསྐྱར་བཅོས་དོན་ཚན་དེ་ཡིག་ཆ་ཨང་19་པ་དེ་འགྲོ་མ་ཐུབ་པའི་རྒྱུ་མཚན་ལ་བརྟེན་ནས། གལ་སྲིད་སྤྱི་ཟླ་9་པའི་གྲོས་ཚོགས་ནང་ལོགས་ལ་བསྐྱར་བཅོས་བཏང་ཐུབ་པའི་དབང་དུ་བཏང་པ་འདྲ་བོ་ཕྱིན་པ་ཡིན་ནའི་སྤྱི་ཟླ་3་པའི་བར་དུ་གཅིག་གི་ཁྲིམས་ཞིབ་པ་བསྐོ་ཡག་གི་ལམ་ཁ་ཡོད་མ་རེད་ད། དེ་གསལ་པོ་བཟོ་གི་ཡོད། ད་སུས་འགན་འཁྱེར་དགོས་ཀྱི་རེད། འགན་འཁྱེར་དགོས་མ་རེད་ལབ་དེ་ཕར་མཛུབ་གུ་བཙུགས་ཡ་དང་ཚུར་མཛུབ་གུ་བཙུགས་ཡ་གི་བཀའ་མོལ་རྐྱང་རྐྱང་ཅིག་ད་ལྟ་ཡོང་བསྡད་ཀྱི་འདུག་བ། ཐུན་མོང་གི་ནུས་པ་སྤུངས་དགོས་ཡ་དེ་ནི་ཡོང་ཐུབ་ཀྱི་ཡོད་མ་རེད། གྲོས་ཚོགས་འདི་ནང་ལ་ཡང་སླེབས་ཡ་གི་ད་འཛིན་སྐྱོང་ལ་བཀའ་བཀྱོན་བཏང་མཁན་མང་པོ་ཡོད་རེད། དོན་དག་ཡོད་ནས་བཀའ་བཀྱོན་བཏང་མཁན་ཡོད་རེད། མེད་ནས་བཀའ་བཀྱོན་བཏང་མཁན་ཡོད་རེད། ཁོ་ཁྱད་པར་གང་ཡང་མི་འདུག་ང་ཚོ་ལན་རྒྱག་དགོས་ཡ་རྒྱག་གི་རེད། ལན་རྒྱབ་མ་བཅུག་པ་ཡིན་ན་མ་རྒྱབ་ནས་ཁ་བཙུམ་ནས་བསྡད་བསྡད་ཀྱི་རེད། ཡིན་པ་ཡིན་ནའི་སྤྱི་པ་རང་ལ་བོད་སྤྱི་པ་རང་ལ་བསམ་བློ་བཏང་གི་ཡིན་པ་ཡིན་ན། སུ་ལ་ཕན་གྱི་འདུག་སུ་ལ་གནོད་ཀྱི་འདུག་དེ་གས་དེ་བསམ་བློ་བཏང་དགོས་ཡ་དེ་གལ་ཆེན་པོ་རེད་མ་གཏོགས་ཅིག་གི་གྲོས་ཚོགས་འདི་ནང་ལོགས་དོགས་པ་རྣམ་རྟོག་སྤུངས་ས་གཅིག་པོ་ཅིག་མ་རེད་ད། གྲོས་ཚོགས་ཀྱི་སྡིངས་ཆ་འདི་ནང་ལོགས་ལ་དོགས་པ་རྣམ་རྟོག་སྤུངས་ཡོད་པ་ཡིན་ནའི་དེ་གསལ་པོ་བཟོ་ཡ་གི་ལས་འགན་དེ་ང་ཚོ་འཛིན་སྐྱོང་བཀའ་ཤག་ལ་ཡོད་རེད། ད་ད་ལྟའི་དུས་ཚོད་འདི་ལ་བཀའ་ཤག་གིས་ག་ཚོད་བཤད་དགོས་ཀྱི་ཡོད་མེད་ཀྱི་དུས་ཚོད་མཚམས་འཛིན་བྱེད་དགོས་ཀྱི་རེད། ཚོད་འཛིན་བྱེད་དགོས་ཀྱི་རེད་ཟེར་ནས་བཀའ་བཏང་གི་ཡོད་རེད་བ་ཚོགས་གཙོ་ལ། དེ་ཚོ་ཕྲན་ཁ་དེ་དགོངས་པ་བཞེས་དགོས་རེད། གྲོས་ཚོགས་ལམ་ལུགས་ཀྱི་འགྲོ་སྟངས་ཅིག་ཡོད་རེད། འཛིན་སྐྱོང་འགན་འཁྱེར་མཁན་ལ་འགན་འཁྱེར་མཁན་གྱི་སྐད་ཆ་བཤད་ཡ་གི་གོ་སྐབས་དེ་དགོས་རེད་མ་གཏོགས་ཅིག་གི་གྲོས་ཚོགས་ནང་ལ་ཡ་གཞན་པ་གི་གསུང་དགོས་ཡ་དེ་གས་ཚང་མ་གསུང་། ཨ་ནི་གཞན་པ་ཁ་ཤས་ཅིག་གསུང་ཆོག་གི་མེད་པའི་གི་གནས་སྟངས་དེ་འདྲ་གསུང་བ་འདྲ་བོ་བྱས་ན། ད་ལྟ་བསྡད་ཡོད་མ་རེད། དེ་ཡིན་པའི་སོང་ཙང་ད་ལྟ་བཅའ་ཁྲིམས་བསྐྱར་བཅོས་འདི་དང་འབྲེལ་བའི་ཐོག་ནས་བཀའ་ཤག་ལ་དོགས་འདྲི་ཆེན་པོ་ཅིག་བསླངས་སོང་། དེ་ཡིན་པའི་སོང་ཙང་འདི་ལ་ཡང་བཀའ་ཤག་གིས་རྒྱབ་སྐྱོར་བྱེད་ཐུབ་ཡ་ཁག་པོ་ཆགས་ས་རེད་ཞེས་ཞུ་ཡ་ཡིན། ལས་རིམ་རྣམ་རྒྱལ་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུ་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཀྱི་འགྲོ་སྟངས་ཐོག་ནས་ངེད་ཀྱི་ཚོགས་གཙོ་ལ་སྟངས་འཛིན་གནང་རོགས་གནང་ཟེར་ཞུས་རེད། འདི་ལས་ད་འདོད་སྟངས་འཛིན་བྱེད་ཀྱི་འདུག་གསུངས་པ་ཡིན་ན། བཤད་སྟངས་འགྲིག་ཡོད་མ་རེད་ད། ངས་འདི་ཞུ་གི་ཡོད། ད་ག་ནང་བཞིན། སྤྱི་འཐུས་ཀྱིས་དྲི་བ་གང་དྲིས་པ་དེ་འཛིན་སྐྱོང་བཀའ་ཤག་གིས་འགན་འཁུར་བ་དང་ལན་རྒྱག་དགོས་ཡོད་ལབ་ལབ་ཡོད་རེད་མ་གཏོགས། དྲི་བ་མ་དྲིས་པ་ལ་ལན་རྒྱག་ལབ་ཡོད་མ་རེད། བསམ་ཚུལ་བཏོན་པ་ལ་ལན་རྒྱག་ཞུ་ལབ་ཡོད་མ་རེད། འདི་མཁྱེན་པ་བྱེད་དགོས་རེད་ད། ལགས། གི་གསུང་ཡན་དེ། ལགས། གི་གསུང་ཡན་དེ་ཁྱེད་སོང་། དཔལ་ལྡན་སྲིད་སྐྱོང་མཆོག་བཀུར་འོས་ཚོགས་གཙོ་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་གྲོས་ཚོགས་ནང་ལོགས་ལ་གསུང་བབ་དང་། དེ་ཚོའི་ཐོག་ལ་བཀའ་ཤག་ངོས་ནས་ག་ཚོད་ཐུབ་ཐུབ་ཀྱི་གཟབ་གཟབ་བྱེད་ཀྱི་ཡོད། གསུང་སྟངས་ག་འདྲས་ཅིག་གསུངས་པ་ཡིན་ནའི། རེད་བ། བཀའ་ཤག་གིས་བཟོད་པོ་བྱས་བྱས་ལན་རྒྱག་ཡ་ཚོ་ཡིན་ནའི། ཚད་དང་ལྡན་པ་ཕྱིན་རྒྱབ་ཡག་གི་འབད་བརྩོན་ཞུ་གི་ཡོད། གནད་དོན་མང་ཆེ་བ་ཅིག་གྲོས་ཚོགས་དེ་ག་རང་ནང་གླེང་བཞག་པའི་སྐད་ཆ་སྒང་ལ་བཤད་ཀྱི་ཡོད་རེད་མ་གཏོགས་ཅིག་གིས་དེ་མ་ཡིན་པའི་སྐད་ཆ་བཤད་ཀྱི་མེད། འཛིན་སྐྱོང་གི་ལས་དོན་དང་འབྲེལ་བ་ཡོད་པའི་ཐོག་ནས་ཡིན་པ་ཡིན་ན་འབྲེལ་བ་ཆགས་པའི་ཐོག་ནས་ཞུ་གི་ཡོད་མ་གཏོགས་ཅིག་གིས་དོན་མེད་ཀྱི་སྐད་ཆ་གྲོས་ཚོགས་དེ་ནང་ལོགས་ལ་བཤད་དགོས་ཡག་གི་གཙོ་འདོན་བྱེད་ཀྱི་མེད། སྒེར་གྱི་སྐད་ཆ་ནི་ཚིག་གཅིག་དེ་ཡང་བཤད་མ་མྱོང་། སྤྱི་པའི་གི་དོན་དག་རང་སྒང་ལ་བཤད་ཀྱི་ཡོད། ཁྲིམས་དང་སྒྲིག་གཞིའི་དགོངས་དོན་མཐུན་བཤད་ཀྱི་ཡོད་མ་གཏོགས་ཅིག་གིས་ཨ་ནི་བཀའ་མོལ་གནང་སྟངས་ཐོག་ནས་བཀའ་ཤག་ལ་མཛུབ་གུ་བཙུགས་བྱས་དེ་སོ་སོ་སོའི་གི་གཞུང་ལ་ཡ་ག་ཚོད་ཞིག་བརྩི་གི་ཡོད་མེད། སོ་སོ་སོའི་སྒྲིག་འཛུགས་ལ་ག་ཚོད་བརྩི་གི་ཡོད་མེད་རྟགས་དེ་སོ་སོ་སོའི་བཀའ་མོལ་གནང་སྟངས་ནས་མཐོང་གི་འདུག་བ། དེ་གཞན་པ་ལ་ངོ་སྤྲོད་བྱེད་དགོས་ཡ་གལ་ཡོད་མ་རེད། དེ་ཡིན་དུས་ཙམ་པ་གཞན་པ་ལ་མཛུབ་གུ་བཙུགས་ཐུབ་ཀྱི་ཡོད་པ་ནང་བཞིན་བྱས་ནས་སོ་སོ་སོ་ལ་མཛུབ་གུ་བཙུགས་བྱས་གྲོས་ཚོགས་འདིའི་ནང་ལོགས་ལ་ཡ་སོ་སོ་སོའི་གི་ཆ་ཤས་བླང་ཡ་དེ་གི་ག་ཚོད་ཞིག་ཐུགས་ཕན་གསོས་ཀྱི་འདུག་སྤྱི་པའི་རྩ་དོན་ལ་ག་ཚོད་ཕན་གྱི་འདུག་དེ་དགོངས་པ་བཞེས་དགོས་ཡ་དེ་གལ་ཆེན་པོ་རེད་ཞེས་ཞུ་ཡ་ཡིན། ལགས། དེ་ཡང་གཅིག་གི་ཡིག་ཆ་ཨང་20་པ་དང་20་པའི་ཀ་པ་གཉིས་ཀ་ལ་བགྲོ་གླེང་ཟིན་པ་ཡིན། ད་ལན་གྱི་ཐེངས་དྲུག་པ་དེའི་སྐོར་ལ་ཡང་དམིགས་བསལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ངོས་ནས་ཡིན་པ་ཡིན་ན་ཡང་ཁོ་ཚོས་བཏང་པ་དེ་གནད་དོན་ག་རེ་མཚོན་གྱི་ཡོད་རེད་ཟེར་ན། རྣམ་པ་ཚོས་ཀྱིས་ད་བར་དུ་ལས་གཞི་བརྩམས་པ་དེ་རྩ་དོན་དང་མི་རིགས་ཀྱི་ཆེད་དུ་འཐབ་རྩོད་ཅིག་ལ་ངོས་འཛིན་དང་། རྣམ་པ་ཚོས་ཀྱིས་དེ་རྒྱལ་སྤྱི་གི་ཁོར་ཡུག་ནང་ལོགས་ལ་ཡང་དེ་རྩོད་པ་དྲང་བདེན་འཐབ་རྩོད་ཅིག་དང་ནུས་པ་ལྡན་པ་ཅིག་ལ་ཡང་ངོས་འཛིན་བྱས་པའི་ཐོག་ནས་ཁོ་ཚོས་བཏང་པ་རེད་བསམ་པ་འདྲ་ཅིག་ངོས་འཛིན་བྱེད་སྟངས་དེ་དེ་ཡིན། རྣམ་པ་ཚོ་གང་ག་ལ་ཡང་སྤྱི་འཐུས་ལྷན་ཚོགས་ཀྱི་ངོ་ཚབ་མཚོན་པའི་ཐོག་ནས་བཀའ་དྲིན་ཆེ། ཐུགས་རྗེ་ཆེ། མ་འོངས་པ་ཡང་མུ་མཐུད་ནས་ཅིག་རྒྱུན་འཁྱོངས་གནང་རོགས་གནང་ཟེར་གྱི་མཐའ་སྡོམ་དེ་དེ་ཡིན། ཐུགས་རྗེ་ཆེ།